བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་7པའི་ཚེས་25དང་། ཕྱི་ལོ་2012ཟླ་བ་9པའི་ཚེས་10གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་རྒྱ་གར་རྒྱལ་ས་ལྡི་ལིར་དབུས་བོད་སློབ་འཛིན་སྐྱོང་ཚོགས་པ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོར་ཆིབས་བསྒྱུར་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་གི་ཡོད་པ་རེད། དབུས་བོད་སློབ་འཛིན་སྐྱོང་ཚོགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཐོག་མར་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་སྐབས། གཞོན་སྐྱེས་ཚོར་ཕྱི་ནང་གི་ཤེས་ཡོན་གཉིས་ཀ་ལྡན་པ་ཞིག་ཏུ་གསོ་སྐྱོང་གནང་རྒྱུ་ནི། བོད་བསྟན་སྲིད་མི་རིགས་བཅས་གང་གི་ཐད་ནས་གལ་ཆེན་པོར་གཟིགས་ནས། སྐབས་དེ་དུས་ཀྱི་རྒྱ་གར་སྲིད་བློན་ནེ་རུ་མཆོག་ལ་བཀའ་མོལ་ཞུས་པར་ནེ་རུས་ཞལ་བཞེས་གནང་ནས། བོད་མི་སྐྱབས་བཅོལ་བ་ཚོའི་ཤེས་ཡོན་ཐོག་ལ་ཞབས་འདེགས་ཞུ་རྒྱུའི་ཆེད་དུ་གསར་འཛུགས་གནང་བའི་ཚོགས་པ་ཞིག་རེད། ཚོགས་པའི་ལས་འགན་གཙོ་བོ་ནི་བོད་མི་སྐྱབས་བཅོལ་བའི་དགོས་མཁོ་དང་ཆ་རྐྱེན་ལ་གཞིགས་ནས། ཉིན་མོའི་སློབ་གྲྭ་དང་གཏན་འཇགས་སློབ་གྲྭ་གང་རུང་གསར་འཛུགས་དང་འཛིན་སྐྱོང་བྱ་རྒྱུ་དེ་ཡིན། དབུས་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནི། རྒྱ་གར་དབུས་མིའི་ནུས་ཁུངས་ཡར་རྒྱས་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་ཚོགས་གཙོ་དང་། དེའི་འོག་ལ་རྒྱ་གར་བ་ཚོགས་མི་བཞི་དང་བོད་མིའི་ཚོགས་མི་བཞི་བཅས་བརྒྱད་ཡོད་པ་རེད། ད་ལྟའི་ཆར་དབུས་བོད་སློབ་འཛིན་ཚོགས་ཀྱི་ཁོངས་སུ་གཞི་རིམ་གོང་མ་དང་བར་མ། འོག་མ་བཅས་ཁྱོན་སློབ་གྲྭ་གྲངས་28དང་སློབ་ཕྲུག་བསྡོམས་ནས་7556ཡོད་པ་རེད་འདུག་མ་སུ་རིའི་གཏན་སློབ་ནི་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་གཏན་འཇགས་སློབ་གྲྭ་ཐོག་མ་དང་ཆེ་ཤོས་ཡང་ཡིན། སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་སྟོང་ཕྲག་མང་པོས་དེང་སྐབས་བོད་མིའི་སྒྲིག་འཛུགས་དང་སྤྱི་སྒེར་ཚོགས་པ་མང་པོའི་ནང་འགན་འཁུར་ཆེ་བཞེས་ཀྱི་ཕྱག་ལས་གནང་བཞིན་ཡོད། བོད་མིའི་སྤྱི་ཚོགས་ལ་མཚོན་ན་ཚོགས་པ་འདི་ནི་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཉིན་ལྔའི་རིང་སྦྲ་སིལ་དང་ཨེམ་སི་ཊར་ཌམ་བཅས་ལ་འཚམས་གཟིགས་གནང་བཞིན་པར། ཚེས་6ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཡོ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་འགན་འཛིན་ཌོག་ཊར་གེ་རཱཌ་སི་བྷ་ཐིལ་མཆོག་དང་མཇལ་འཕྲད་གནང་ནས། བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞིབ་ཕྲ་ངོ་སྤྲོད་ཞུས་པ་དང་སྦྲགས་ནས། ཡོ་རོབ་ཕྱི་སྲིད་ལས་དོན་ལྷན་ཁང་གིས་རྒྱ་ནག་གཞུང་ལ་བོད་ནང་དྲག་གནོན་མཚམས་འཇོག་ཆེད་གནོན་ཤུགས་སྤྲོད་དགོས་པའི་དགོས་འདུན་ཡང་བཏོན་འདུག་སྐབས་དེར་སྐུ་ཞབས་གེ་རཱཌ་མཆོག་གིས་ཡོ་རོབ་ཕྱི་སྲིད་ལས་དོན་ལྷན་ཁང་ནས་རྒྱ་ནག་གཞུང་དང་། ལྷག་པར་རིང་མིན་ཡོ་རོབ་སྤྱི་མཐུན་དང་རྒྱ་ནག་གི་ལྷན་ཚོགས་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གླེང་རྒྱུ་ཡིན་པའི་ཁས་ལེན་ཡང་གནང་འདུག་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་བྱུང་སྐབས་སྦྲ་སིལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱང་ལྷན་བཅར་ཞུས་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དགོང་མོ་གཟའ་འཁོར་འདི་ཡི་རྩིས་རིག་གསོལ་སྟོན་ཁང་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་གནམ་ལོ་ཕྱོགས་བཟང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགྲུབ་པར་བཟང་བ་ཡིན། འོན་ཀྱང་བུམ་སྟོང་ཤར་གྱི་ཕྱོགས་སུ་གནས་པས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགོ་བཙུགས་མི་རུང་བས་འཛེམ་པ་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། དེ་ཡི་ཟློག་ཐབས་སུ་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདི་ཡི་བོད་ཚེས་26རེས་གཟའ་ལྷག་པའི་སྔ་དྲོ་ཕྱག་ཚོད་6དང་སྐར་མ་12ནས་བོད་ཚེས་27རེས་གཟའ་ཕུར་བུའི་སྔ་དྲོ་ཕྱག་ཚོད་6དང་སྐར་མ་59འི་བར་ཉི་མ་ནག་པས་དུས་རྒྱུན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་བ་འགོ་བཙུགས་མི་རུང་། བོད་ཚེས་28རེས་གཟའ་པ་སངས་ཉིན་འཕྲོད་བཟང་ཡང་རྒྱ་རྩིས་ཡིན་གོང་འཁེལ་བས་གལ་ཆེ་ལས་དོན་འགོ་བཙུགས་མི་རུང་བར་འཛེམ་པ་གནང་དགོས། བོད་ཚེས་29རེས་གཟའ་སྤེན་པའི་ཉིན་མ་དངུལ་གསོག་འཇོག་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། གཟའ་འཁོར་འདི་ཡི་བོད་ཚེས་30རེས་གཟའ་ཉི་མའི་འཕྲོད་བཟང་ཡང་ཞག་ངན་འཁེལ་བས་ལས་གཞི་གསར་བ་འགོ་བཙུགས་མི་རུང་བ་དེ་དོན་དགོངས་འཇགས་ཡོང་བ་ཞུ། གཟའ་འཁོར་འདི་ཡི་རྩིས་རིག་གསོལ་སྟོན་ཁང་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།